འོ་སྤུན་ཀྱག་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་ད་རེས་ཅིག་བི་ཌིའོ་ཅིག་ཁྱེད་རང་ཚོ་ལ་ཕུལ་ཡ་ཡིན་ད་ལབ་ཤོག་འོ། ད་དེང་སང་ད་སྤྱི་ཚོགས་ནང་ལོགས་ལ་ཡ། འཛམ་བུ་གླིང་ཞུ་ནས་མི་འདུག་རྒྱ་གར་ནང་ལོགས་ལ་ཡ་པིག་ཅར་ཅིག་ཞུ་དར་བསྡད་ཡོད་རེད། ད་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། ད་ང་ཚོ་ད་འདི་ལྟ་ཡིན་ལ་སི་ཊོ་རི་ཡ་ད་བདུན་ཕྲག་གཉིས་འགྲོ་གི་ཡོད་རེད། ས་ཡ་རེ། ས་ཡ་ར་རེད་བ། ས་ཡ་ར་ད་ང་ལ་ཤིང་། ས་ཡ་ར་ལ་པིག་ཅར་འདི་ད་རྒྱ་གར་ནང་ལོགས་ལ་ཞུ་དར་བསྡད་ཡོད་རེད་བ། འདི་ཁ་སང་ད་ང་དང་ངའི་སྐྱེ་དམན། སྐྱེ་དམན་ཞུ་འགྲིག་མ་རེད། ད་དགོངས་འགལ་མེད་པ་ཞུ། ངའི་གི་ཝའིཕ་ང་རང་གི་པིག་ཅར་ལྟ་ག་ཞིག་གྲོངས་ཡོད་ར། ས་ཡ་ར་དེ་ཁ་སང་མོ་ཁྲོམ་ས་གུང་སེང་རེད་བ། གཟའ་ཉི་མིག་དམར་མཐའ་མ་དེ་ང་ཚོ་ལྡེ་ར་ལྡུན་ཁྲོམ་ས་གུང་སེང་རེད་ག་དུས་ཡིན་ནའི། ཨ་ནི་པིག་ཅར་ལྟ་ག་འགྲོ་ལ་ས་ནི་ང་ཚོ་ས་ཡ་ར་འགྲོ་ཡ་ཐག་ཆོད་པ་བྱས། ཨ་ནི་ས་ཡ་ར་སྤྱི་བཏང་ད་དེ་འདྲའི་ཡུ་ཊུབ་དང་ཕེ་སི་བུག་ནང་ལོགས་ལ་ཡ་རི་བིའུ་དེ་འདྲ་སླེབས་བསྡད་ཀྱི་འདུག་དེ་ནས་ངས་ཅིག་གོ་ཚུལ་ཅིག་ལ་ཡ་པིག་ཅར་ཡག་པོ་འདུག་ཨེག་ཊིང་ཡག་པོ་འདུག་གཞས་ཡག་པོ་འདུག་ཡིན་པ་འདི་ནང་ལོགས་ལ་ཡ་སིན་ཅིག་ཨ་ནི་རི་བིའུ་བྱེད་ཡིན་རེད་བ། མང་པོ་ཅིག་གིས་ནོར་འཁྲུལ་འགྲོ་སྟོན་གྱི་འདུག་འདི་ནང་ལོགས་ལ་སིན་ཅིག་ཁྱེད་རང་གཟིགས་ཡོད་ཀྱི་རེད། ཧི་རོ་དེ་གི་པཱ་ལགས་དེ་མར་འཐེན་ནི་མི་འདུག་པཱ་ལགས་རབ་སེ་ཞུ་རེད་ཤག་ཡིན་རྒྱུ། མར་འཐེན་ནི་མི་འདུག་བུ་ཆ་སྐོར་དང་མར་གཡུག་གི་རེད། ལམ་ཁ་ལ་མར་གཡུག་ནི་མི་འདུག་ག་རེ་ཅིག་གི་ནེམ་འགྲོ་ཡོད་ཅིག་དེ་སིན་འདི་ཨ་ནི་ཡག་པོ་མི་འདུག་སྤྱི་ཚོགས་ལ་ཡ་ད་ཡག་པོ་སྤྲད་ཀྱི་མི་འདུག་ལབ་ནི་རི་བིའུ་བྱེད་ཡིན་འགའ་ཤས་ཅིག་ངས་དེ་འདྲ་ཅིག་གོ་སོང་། ད་འདི་ངའི་སེམས་པའི་ནང་ལོགས་ལ་ཡོད། ད་ང་ཚོ་ཁ་སང་ངས་དང་ངའི་ཝའིཕ་པིག་ཅར་ལྟ་ག་འགྲོ་དུས་ཙམ་པ་ལ་ཡ་སིན་འདི་སླེབས་སོང་། ད་འདི་སླེབས་དུས་ཙམ་པ་ལ་ངའི་སྐྱེ་དམན་འགྲམ་འདི་ལ་བསྡད་ཡོད་བ། ལག་པ་གཡོན་ཕྱོགས་ལ། མོ་ག་ལ་སྙིང་རྗེ་ལབ་སོང་། ད་སྙིང་རྗེ་འགྲོ་བཞིན་རེད་བ། ཡིན་པས་ནི་སྙིང་རྗེ་འདི་མོ་གི་པཱ་ལགས་འདི་ལ་སྙིང་རྗེ་མི་འདུག་ད་བུ་འདི་ལ་སྙིང་རྗེ། སྙིང་རྗེ་སྤུ་གུ་འདི་ལབ་སོང་། ཁ་ཆེ་ནི་སྙིང་རྗེ་བསམ་བློ་ཡག་པོ་བཏང་འདུག་ར། མོ་ག་ལབ་སོང་ལབ་ན་སྙིང་རྗེ་སྤུ་གུ་འདི་འུ་ཐུག་ཤི་ལབ་བྱུང་ར། ད་འུ་ཐུག་ད་བསམ་བློ་ཞིག་བཏང་འདུག་ར། ཁྱེད་པིག་ཅར་འདི་ཚོ་ལྟ་ཡོད་ན་ད་མགོ་ནས་བསམ་བློ་ཞིག་བཏང་ང་ཡི་དང་འོ་ཅན་བསམ་བཏང་དུས་རེད་ཤག་བསམ་སོང་ཡ། སྤུ་གུ་འདི་ག་ལབ་ན། པཱ་ལགས་འདི་ཨ་རག་བཏུང་བཏུང་ངེད་ཀྱི་སྤུ་གུ་འུ་ཐུག་སྐྱོ་ཅིག་རེད་ཤག་ད་གང་ལྟར་སྤུ་གུ་འདི་འཚར་ལོངས་ཁོ་རང་གང་ལྟར་ལ་འཕྲོ་བརླག་འགྲོ་བ་ཅིག་པཱ་ལགས་འདི་ཆུང་དུས་ནས་ཨ་རག་བཏུང་བའི་ཐོག་ནས་ཨ་མ་ཡི་གྲོངས་པ་རེད་བ། ཨ་ནི་མི་ཚེ་གང་ཚང་ཅིག་སྤུ་གུ་འདི་མི་ཚེ་སྐྱིད་པོ་བྱས་ནས་ཡར་འཚར་ལོངས་མ་བྱུང་བའི་གི་སྤུ་གུ་ཅིག་ཆགས་རེད་ཤག་རེད་བ། ཀྱང་པིག་ཅར་ནང་དོ་སྣང་བྱུང་ཡོད་ཀྱི་རེད། སྤུ་གུ་འདི་ག་འདྲས་སུ་འདུག་སྤྱོད་པ་ངན་པོ། འཁྲུག་པ་ཚ་བོ། རླུང་ཚ་བོ། སྐད་ཚ་བོ། ཨེ་འདྲས་ཅིག་ཧི་རོ་འདི་ཨེ་འདྲས་འགྲོ་ཞིག་འདུག་བ། འདི་ག་འདྲས་ཆགས་རེད་ཟེར་ན་པཱ་ལགས་འདི་གི་ཨ་རག་བཏུང་བཏུང་ངེད་ཀྱི་སྤུ་གུ་འདི་འཚར་ལོངས་ཡག་པོ་མེད་པའི་རྐྱེན་གྱིས་གང་ལྟར། ཨ་ནི་སྤུ་གུ་འདི་འདྲས་ཆགས་དུས་ཙམ་པ་ལ་ཡ་ཨ་ནི་མོ་སྙིང་རྗེ་སྤུ་གུ་འདི་འུ་ཐུག་ཤི་ལབ་བྱུང་བ། ད་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོ་འདི་ད་བྱར་ལས་ལོ་འགྲོ་ཞིག་རེད་དོ། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་སང་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་ཌྲག་སི་ཨ་རག་སྨན་ཁབ་མང་པོ་ཡོང་གི་འདུག་ད་འདི་ཚོ་ཚང་མ་ད་ཌྲག་སི་ད་འདི་ཚོ་ད་ཕར་བཞག་པ་ཡིན་ན་ཨ་རག་བཏུང་ཡས་དེ་ད་ཀོ་མོན་ཞེ་པོ་ཅིག་རེད་དོ། ད་འདི་ཡི་བསམ་དང་ང་ཚོ་བོད་པའི་སྤྱི་ཚོགས་གཞོན་སྐྱེས་ཨ་རག་ཞེ་དྲག་མཆོད་ཀྱི་ཡོད་པས་ན་རེད་བ། ད་གནས་སྟངས་ལ་ཀྱང་དེ་འདྲའི་སྡུག་ཅག་མེད་པ་ཡིན་ནའི་མ་འོངས་པ་ལ་ཀྱང་སྤུ་གུ་ཅིག་ཆགས་ཀྱི་རེད། ཨ་འདུག་ཀྱང་དེ་སྐྱག་ལང་དེ་སྡུག་སྡུག་ལོང་བ་ཡིན་དེ་འདྲ་ཤོར་བ་ཡིན་ན་སྤུ་གུ་འཚར་ལོངས་ལ་ཡང་དངོས་གནས་དཀའ་ངལ་ཅིག་སྤྲད་ས་མ་རེད་པས། ཀྱང་པིག་ཅར་འདི་ལྟ་ཡོད་ན་ཀྱང་ལ་ཀོང་གྲེ་ཅུ་ལེ་ཤན་ལབ་རེད་བ། དེ་རེད་ཤག་ཀྱང་འདི་ཚོར་བ་དེ་ངས་ཡང་ད་ཀྱང་སྤུ་གུ་འདི་འདི་འདྲ་ཅིག་ཆགས་ཡ་གི་ཉེན་ཁ་ཡོང་གི་འདུག་བ། རླུང་ཚ་བོ་རེད་བ། སྤུ་གུ་ལ་ང་ཚོ་མང་པོ་ཅིག་གིས་ཨེ་འདྲས་ངའི་རོགས་པ་གཅིག་གཉིས་ཅིག་ལས་ཨ་རག་མ་བཏུང་ན་ཡག་པོ་ཡོད་རེད། ཨ་རག་ཁོ་རང་མང་པོ་ད་བཏུང་མ་རེད། ཡིན་པ་ནི་སྤུ་གུ་མདུན་ལ་མ་བཏུང་ན་ཡག་པོ་ཡོད་རེད། མ་འོངས་པ་ལ་སྤུ་གུ་འཕྲོ་བརླག་ཡོད་འགྲོ་སྲིད་པ་རེད་བ། ད་པཱ་ལགས་ལ་ལྟ་ནས་མང་པོ་ཅིག་གིས་ལན་དེ་འདྲས་འགྲོ་ཞིག་གེ་གི་འདུག་སྤུ་གུ་ལ་དགོས་ཡ་ནི་ང་ཚོས་བྱེད་ཀྱི་ཡོད། སྤུ་གུ་པིག་ཅར་ལྟ་ག་ནི་ཁྲིད་ཀྱི་ཡོད། སྤུ་གུ་ལ་ཨའི་ཕོན་དགོས་ལབ་ན་ཁྲིད་ཀྱི་ཡོད། ག་རེ་དགོས་ལབ་ན་ཁྲིད་ཀྱི་ཡོད། མོལ་ལ་ཁྲིད་ཀྱི་ཡོད། KFC ཁྲིད་ཀྱི་ཡོད་ལབ་ཡ་ཡོད་རེད་བ། དེ་ཚོ་སྤུ་གུ་ལ་དངོས་གནས་ཀྱི་དགོས་ཡ་དེ་མ་རེད་བ། ང་ཚོ་སྤུ་གུ་ལ་དངོས་གནས་དགོས་ཡ་དེ་མིག་དཔེ་ཡག་པོ་ཞིག་དགོས་ཀྱི་ཡོད་རེད་བ། ལྷག་པར་དུ་ཨ་ནི་སྤུ་གུ་ལ་ཡ་མཚམས་མཚམས་སྤུ་གུ་གི་ཚུར་ཡ་དྲི་བ་དེ་འདྲ་ཡོད་དུས་ཙམ་པ་ལ་ལན་དེ་གང་ལྟར་ར་མ་ཟིན་གྱི་མི་ཅིག་གི་ལན་ཅིག་དགོས་ཀྱི་ཡོད་རེད་བ། བསམ་བློ་བཏང་པའི་ལན་ཅིག་ཨ་ནི་ཕ་ལགས་དེ་ག་དུས་ནས་ཅིག་ར་བཟི་ནས་སླེབས་ཀྱི་ཡོད་པ་ན་ཨ་ནི་སྤུ་གུ་གི་ལན་ལས་གང་ལྟར་གང་ཚོད་ལན་ཡག་ག་ཅིག་རྒྱག་གི་མ་རེད་བ། ར་བཟི་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་ཚོ་གཞོན་སྐྱེས་ཚོ་དངོས་གནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་རག་བཏུང་མཁན་མང་པོ་ཞེ་པོ་འདུག་ད་འདི་སྒང་ལ་ཡང་སྔོན་མ་ནས་ང་བི་ཌིའོ་ཅིག་བཟོ་དགོས་བསམ་བསྡད་ཡོད་རེད་བ། ད་ད་རེས་པིག་ཅར་འདི་ལྟ་བ་དང་ཨ་ནི་ང་བི་ཌིའོ་འདི་ཆགས་ཀྱི་འདུག་རེད་བ། ང་ཚོ་སྐྱབས་བཅོལ་འདི་རེད་བ། བོད་པ་སྐྱབས་བཅོལ་རེད་བ། ང་ཚོ་སྐྱབས་བཅོལ་འདི་སྐྱབས་བཅོལ་གཞན་པ་དང་འདྲ་གི་མ་རེད། མང་པོ་ཞིག་གིས་གསུང་གི་འདུག་ང་ཚོ་འདི་སྐྱབས་བཅོལ་འདྲ་གི་མ་རེད་ལབ་ཡ་གི་དཔེ་དེ་མང་པོ་ཞིག་གིས་འདི་འདྲས་བྱ་གི་འདུག་ང་ཚོ་སྐྱབས་བཅོལ་འདི་གཞན་པ་དང་འདྲ་གི་མེད། ང་ཚོ་སྐྱབས་བཅོལ་འདི་སློང་གི་མེད། ང་ཚོ་སྐྱབས་བཅོལ་འདི་དཀའ་ལས་རྒྱག་གི་ཡོད། འདི་གཅིག་རེད། ཡིན་པས་ན་སྐྱབས་མགོན་རིན་པོ་ཆེ་གིས་སྐྱབས་བཅོལ་འདི་གཞན་པ་དང་མ་འདྲ་བ་ཡིན་ལབ་དུས་ཙམ་པ་ལ་ཡ། གཅིག་ད་འདི་གང་ད་གསུང་ཡས་དེ་ཡིན་གྱི་རེད་དེ། གཅིག་དེ་འདྲས་ཅིག་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ་ཁྱེད་ཚོ་དོ་སྣང་བྱུང་བས་ན་ང་ཚོ་སྐྱབས་བཅོལ་འདི་སྐྱབས་བཅོལ་གཞན་པ་དང་མ་འདྲ་བ་ག་རེ། ང་ཚོ་སྐྱབས་བཅོལ་འདི། དེང་སང་མང་པོ་བྱུང་གི་འདུག་ལུང་པ་ལ་ཡ་དམག་ཤོར་བའི་ཐོག་ནས་ནང་འཁྲུག་ཤོར་བའི་ཐོག་ནས་སོ་སོ་ལུང་པ་གཡུག་ནས་སླེབས་སྐྱོར་གྱི་སྐྱབས་བཅོལ་ཅིག་མ་རེད་བ། ང་ཚོ་ རེད་བ། ང་ཚོ་སྐྱབས་བཅོལ་དེ་ལུང་པ་ལ་ཡ་མུ་གེ་ཐེབས་པའི་ཐོག་ནས་ང་ཚོ་ལུང་པ་གཡུག་སླེབས་རྒྱུ་ཅིག་མ་རེད་བ། ང་ཚོ་སྐྱབས་བཅོལ་དེ་གང་ལྟར་ཕ་གི་ལ་ཡ་ས་ཡོམ་བརྒྱབ་པའི་ཐོག་ནས་དེ་འདྲའི་གི་ལུང་པ་གཡུག་ནས་སླེབས་རྒྱུ་མ་རེད་བ། ང་ཚོ་སྐྱབས་བཅོལ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་རེད། སོ་སོའི་ལུང་པ་ལ་ཡ་ལུང་པ་དབང་ཆེ་ཅིག་རྒྱ་མི་གི་ཡ་གདུག་རྩུབ་ཀྱི་གང་ལྟར་མངའ་འོག་ཟིན་པའི་ཐོག་ནས་ང་ཚོ་ལུང་པ་ལ་བྲོས་སླེབས་རྒྱུ་དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་ལ་ཡ་ལས་འགན་ཞུ་ཡོད་རེད་བ། ནི་ང་ཚོ་སྤྱི་ཚོགས་དེ་དེང་སང་གི་དུས་ཚོད་ཅིག་ཟིན་ན་འདུག་ར། ད་རང་བཙན་སྐོར་ལ་ད་སྐད་ཆ་བཤད་མཁན་ཅིག་མི་འདུག་བ། ཡ་ང་ཚོ་ཅིག་ཟིན་ན་འདུག་ར། འཐབ་རྩོད་སྐོར་ལ་ཡ་རང་བཙན་ཞུ་གི་མེད། ད་ཡང་རང་བཙན་ཞུ་དུས་ཙམ་པ་ལ་ཡ་ཡང་འདི་ག་ལ་གྲོས་གླེང་ཡོང་གི་འདུག་བ། ད་ངའི་བི་ཌིའོ་དེ་ཡ་ཡང་དོན་དག་གཞན་པ་ཅིག་ལ་འགྲོ་བ་ཡིན་ན་ཆོ་མི་འདུག་བ། བོད་པའི་འཐབ་རྩོད་སྒང་ལ་ཡ་སྐད་ཆ་བཤད་མཁན་ཅིག་མི་འདུག་བ། ད་ང་ཚོ་དེང་སང་ཚོགས་པ་མང་པོ་ཞེ་པོ་ཅིག་བཙུགས་ཀྱི་ཡོད་རེད་དེ། ཚོགས་པ་ཚང་མ་ཅིག་གང་ལྟར་པེ་ཤག་བསྡུས་ནས་ཡ་གཅིག་གིས་རོགས་པ་བྱེད་ཡ་དང་། ད་ང་ཚོ་སྤྱི་ཚོགས་ཞབས་ཕྱི་ཞུ་ཡིན་ཚོགས་པ་གང་ས། ད་དེང་སང་བདེ་སྐྱིད་གླིང་ལ་ང་ཚོ་ས་གནས་གཞོན་ནུ་ཡོད་རེད། ད་ས་གནས་གཞོན་ནུ་དེ་གང་ལྟར་ཨ་ནི་ག་རེ་སྤྱི་ཚོགས་ཞབས་ཞུ་གི་ཚོགས་པ་གཅིག་ལ་ལྷག་ནས་གང་ལྟར་འཐབ་རྩོད་དེ་ཁག་པོ་ཞེ་པོ་རེད་དོ། ད་དེ་གཅིག་བྱས་ན་ཁྱེད་རང་ཚོ་ལུང་པ་ཁག་ལ་ཟིན་གནང་འདུག་ར། གཞོན་ནུ་ལབ་དུས་ཙམ་པ་ལ་དེ་འདྲ་གཅིག་ལས་ལྷག་མི་འདུག་བ། ད་ནི་ང་ཚོ་རང་བཙན་ཞུ་ནས་མི་འདུག་ད་ང་ཁ་ནས་རང་བཙན་ཡང་དེ་ཡང་ནས་ཡང་ཤོད་ཀྱི་འདུག་འདི་གོ་བ་གཞན་པ་མ་ལེན་ན་ར་འཐབ་རྩོད་རང་ཞུ་གི་ཡོད་དོ་ར་བ། འདི་ང་ཚོ་གི་བོད་ཀྱི་བདེན་མཐའ་དེ་གསལ་ཁག་པོ་ཞིག་ཡོང་ས་རེད་བ། དེ་བྱས་ན་ང་ཚོ་གཞོན་སྐྱེས་ཚོ་རེད་བ། ཞེ་དྲག་མ་ཆོད་པ་བྱས་རེད་བ། ཞེ་དྲག་ཆོད་པ་ན་ཁྱེད་རང་ད་ག་ཚོད་གནོད་ཀྱི་ཡོད་པ་དེ་གནོད་པ་རེད་རེད་བ། ཁྱེད་རང་ལ་རྐྱེན་པས་ཕ་མ་ལ་གནོད་ཀྱི་ཡོད་པ་དེ་ད་གཡུག་ཞིག་ད་ཕ་མ་ཁོ་རང་ཚོ་ལས་ཡིན་གྱི་རེད་བ། སྤུ་གུ་དེ་འདྲ་ཅིག་འཁྱེར་གྱི་ཡིན་པ་ཡིན་ན་ཁྱེད་རང་མ་འོངས་པ་ལ་ཡ་ཆང་ས་བརྒྱབ་པ་ཡིན་ན་སྤུ་གུ་དེ་ཅིག་གིས་གནོད་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ང་ཚོ་འཐབ་རྩོད་ད་དངོས་གནས་ཁོ་རང་དཀའ་ངལ་འཕྲད་ཀྱི་འདུག་ད་དེང་སང་ང་བསྐྱར་དུ་ཞུ་གི་ཡིན་ར། ཕ་མ་ཚོ་སྔོན་མ་ང་ཚོ་ལ་ཡ་འཚར་དུས་ཙམ་པ་ལ་ཡ་སློབ་གྲྭ་ལ་ཡ་གང་ལྟར་ཕྱི་ལོགས་ནས་ཤེས་རིག་ལས་ཁུངས་རེད། དེ་འདྲའི་མང་པོ་སླེབས་ཀྱི་འདུག་སློབ་གྲྭ་ལ་ཡ་གཟིགས་སྐོར་ཕེབས་དུས་ཙམ་པ་ལ་ཡ་ང་ཚོ་མ་འོངས་བོད་ཀྱི་སོན་རྩ་ཡིན་ལབ་ཡ་དེ་དེང་སང་ཚིག་འདི་ད་ཨ་ནི་ང་ཚོ་སྤུ་གུ་ལ་ཡ་ཕྱི་ལོགས་ནས་གཟིགས་སྐོར་སླེབས་ནས་སྐད་ཆ་འདི་ཞེ་དྲག་བཤད་ཀྱི་མི་འདུག་ཨ་ནི་ང་རང་ཚོ་གི་ཕ་མ་ཚོ་གིས་འདི་འདྲའི་ཅིག་གི་སྤུ་གུ་ལ་ཡ་སློབ་གསོ་སྐྱོན་གྱི་མི་འདུག་འདི་ང་མ་འོངས་པ་ལ་ཡ་ཕུགས་རིང་པོ་ལ་ཡ་འཐབ་རྩོད་དེ་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཀྱི་རེད་བསམ་གྱི་འདུག་ར། ལྷག་པར་དུ་ཨ་ནི་ཞེ་དྲག་འདི་གི་ཆོད་པ་ཡིན་ན་ཨ་ནི་སྤྱི་ཚོགས་དངོས་གནས་ཅིག་འཕྲོ་བརླག་འགྲོ་ཡ་ཡོད་ར། ད་ང་ཚོ་སྤུ་གུ་ལ་ཡ་གོ་ཡ་དེ་ང་ཚོ་ཕ་མ་མང་པོ་ཞིག་གིས་འདི་འདྲ་གསུང་གི་འདུག་ད་ང་ཚོ་སྤུ་གུ་ལ་སྤྲད་ཡ་ཁོ་ནི་ཁོ་སློབ་གྲྭ་ལ་ནི་བཏང་གི་ཡོད། ཁོ་པེ་སི་ཕིག་མོ་ང་ཚོ་ལྡེ་ར་ལྡུན་ཡིན་ན་མོ་ལ་ནི་ཁྲིད་ཀྱི་ཡོད། ཕོན་ནི་ཁྲིད་ཀྱི་ཡོད། ཨ་ནི་ཁ་ལག་ནི་ཞིམ་ཐག་ཆོད་ཁྲིད་ཀྱི་ཡོད། ཨ་འདི་ལ་ནི་ག་རེ་དགོས་རེད་ལབ་ཆོག་ར། དངོས་གནས་ཀྱི་སྤུ་གུ་ལ་གོ་ཡ་འདི་མ་རེད་བ། སྤུ་གུ་ལ་གོ་ཡ་འདི་སྤུ་གུ་ལ་ཡ་ང་ཚོ་ཕ་མ་གི་ལྷག་པར་དུ་པཱ་ལགས་ཀྱི་རེད་བ། ཞེ་དྲག་ཆོད་ཀྱི་ཡོད་ན་ད་སྤུ་གུ་ལ་དངོས་གནས་གོ་ཡ་འདི་སྤུ་གུ་ལ་ཕ་མ་དུས་ཚོད་བཏང་ཡ་འདི་རེད་བ། སྤུ་གུ་གིས་ཡ་དྲི་བ་ཅིག་བསྐུར་བས་ན་ལན་གང་ལྟར་ར་མ་སྲིད་ཀྱི་ལན་ཅིག་ཡ་སྤུ་གུ་ལ་ཡ་སྤྲད་འདི་ཚོ་གལ་ཆེན་པོ་རེད་བ། དེ་མ་གཏོགས་ཅིག་གིས་ཨ་རག་འདི་བཏུང་པ་ཡིན་ན་སོ་སོ་མ་ཡིན་པའི་སྤྱི་ཚོགས་དེ་ཨ་ནི་འཕྲོ་བརླག་འགྲོ་ཡས་དང་། སྤྱི་ཚོགས་འཕྲོ་བརླག་འགྲོ་བ་ཡིན་ན་ང་ཚོ་འཐབ་རྩོད་དེ་འཕྲོ་བརླག་འགྲོ་ཡས་དེ་དང་། ཨ་ནི་འཐབ་རྩོད་འཕྲོ་བརླག་འགྲོ་བ་ཡིན་ན་ང་ཚོ་གི་སྤོ་སྤོ་རེད། དེ་ཚོ་མར་བོད་ནས་མར་རེ་བ་ཆེན་པོ་ཞིག་འཁྱེར་སླེབས་པ་དེ་དེ་མ་འགྲུབ་པ་ཡིན་ན། ད་མི་གཅིག་ཡིན་པ་ད་ནི་ང་ཚོ་ལས་འགན་མ་འགྲུབ་པ་ཅིག་རེད་བ། ལུང་པ་དེ་འདྲའི་འགྲོ་ཅིག་འདི་སྒང་ལ་ཡ་བི་ཌིའོ་ཅིག་ད་ཐུང་ཐུང་ཅིག་ཞུ་ག་བཅར་རེད། གང་ལྟར་སྤྱིར་བཏང་འདི་སྒང་ལ་ཡ་བི་ཌིའོ་བཟོ་དགོས་ཡོད་ན་མ་བཟོ་དགོས་ཡོད་ན་ཟེར་ཀླད་པའི་ནང་ལོགས་ལ་ཡ་བི་ཌིའོ་འདི་ཆོག་འགྲོ་ཅིག་ཡོད་ན་བསམ་མེད་འགྲོ་ཅིག་ཀོན་ཕི་ལིག་མང་པོ་ཞིག་བྱུང་སྟེ་ད་འདི་མཐའ་མ་ལ་ཡ་ད་བཟོ་ཡས་རང་བྱས་རེད་བ། ཨ་ནི་བི་ཌིའོ་འདི་གཟིགས་གནང་འདུག་ར། པིག་ཅར་འདི་གང་ལྟར་ས་ཡ་རེ་གཟིགས་ཡོད་པ་ཡིན་ན་ནི། ཁྱེད་རང་སྔོན་མ་སྤུ་གུ་འདི་གི་ཕ་མ་དེ་ལ་ཡ་འདི་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་ཚོར་བ་ག་རེ་སླེབས་སོང་། ད་མ་འོངས་པར་ཁྱེད་རང་གཟིགས་ཡ་ཡིན་ན་ནི་དངོས་གནས་ཚོར་བ་ངའི་སྐྱེ་དམན་གྱི་གོང་ད་ངའི་ཝའིཕ་གི་དངོས་གནས་སྙིང་རྗེ་སྤུ་གུ་འདི་སྙིང་རྗེ་ལབ་དུས་ཙམ་པ་ལ་སོ་སོ་ལ་ཇར་ཀ་ཞུ་ཅིག་སླེབས་སོང་། ད་འདི་བི་ཌིའོ་ཅིག་བཟོས་ན་བསམ་སོང་ར། ཡ་ཡ་ད་ག་རང་འདྲ་ཅིག་ཐུགས་རྗེ་ཆེ། ཨ་ནི་འབྲེལ་བ་ཡོད་པ་ཡིན་ན་ནི། ཨ་ནི་ཁྱེད་རང་འབྲེལ་བ་ཡོད་ས་དེ་ལ་བི་ཌིའོ་དེ་ཤེར་གནང་རོགས་གནང་རོགས། ཁ་བརྡ་གནང་རོགས་གནང་། འདི་དང་འདི་འདྲ་བའི་གང་ལྟར་བོད་པའི་སྤྱི་ཚོགས་དང་འབྲེལ་བ་ཡོད་པའི་མཚམས་མཚམས་ཆབ་སྲིད་སྒང་ལ་ཡོང་སྲིད་པ་རེད་བ། བི་ཌིའོ་མུ་མཐུད་བཟོས་ཡིན། ཨ་ནི་དགོངས་འགལ་མེད་པ་ཞིག་དེ་ལ་ཡ་འགའ་ཤས་ཅིག་ལ་ཕོག་གི་ཡོད་པ་ཡིན་ན་ནི་རེད་བ། ལགས་སོ་བཀའ་དྲིན་ཆེ། ཨ་ནི་བ་ལ་བྲིས་གནང་རོགས་བཀའ་བཀྱོན་གནང་རོགས་གནང་རོགས། ཡིན་གཅིག་མིན་གཅིག་ཀོ་མེན་ཊི་བྲིས་པ་ཡིན་ན་ཨ་ནི་ངའི་བི་ཌིའོ་དེ་ལྟ་མཁན་མང་ཡོང་གི་འདུག་བ། ལའིཀ་ཤེར་སབ་སི་ཀ་རའིབ། ལགས་སོ་ཐུགས་རྗེ་ཆེ། ད་དེ་ཅིག་ཚོར་བ་ཆེན་པོ་ཞིག་ངང་ནས་བི་ཌིའོ་བཟོ་གི་ཡོད་རེད་བ། ཡག་པོ་བྱུང་མེད་ན་དགོངས་འགལ་མེད་པ་ཞུ། ལགས་སོ་ཐུགས་རྗེ་ཆེ།